ཁ་སང་བཀའ་བློན་ཟུར་པ་བློ་བཟང་སྙན་གྲགས་ཀྱིས་བཀའ་མོལ་ཅིག་གནང་བཞག་བཀའ་མོལ་དེའི་ནང་ལོགས་ནས་ཀྱི་ཟམ་གདོང་རིན་པོ་ཆེ་གི་སྐུ་མདུན་ལ་མཚན་སྨད་ཞུས་ཡོད་པ་གི་དེ་འདྲ་གི་གནས་ཚུལ་ཅིག་ཁོ་རང་གསུང་གི་འདུག་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་མཉམ་པོ་གི་ལྟ་གི་ཡིན། ཡིན་ན། ང་བཀའ་བློན་བྱེད་པའི་སྐབས་ལ་ཡ། སྐུ་ངོ་དེ་དུས་ང་ཚོ་མཉམ་དུ་ཡོད་རེད། ད་སྐུ་ངོ་ཐུགས་དྲན་གསོ་གི་མེད་གང་ཞིག་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་བཀའ་གནང་མྱོང་། ད་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ར། བོད་མི་རིགས་ཀྱི་རྩ་དོན་ཐོག་ལ་དེ་ག་ཚོད་སྐུ་ལས་བསྐྱོན་རྗེས། ཨ་ནི་སྐུ་སྒེར་གྱི་དགའ་ལྡན་ཕོ་བྲང་བླ་བྲང་ལ་ཡ་དེ་ཙམ་ཞིག་ད་ག་ཚོད་ཐུགས་སྣང་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་དེ་འདྲ་གསུངས་མྱོང་། གོ་སོང་། སྐུ་སྒེར་གྱི་དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་མ་ཐུབ་པ་ཟེར་གྱི་འདུག་བ། ཐུགས་སྣང་གནང་མ་ཐུབ་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྐུ་སྒེར་གྱི་དགའ་ལྡན་ཕོ་བྲང་ལ་ད་རྒྱལ་བ་རིན་པོ་ཆེ་གིས་བདག་པོ་རྒྱག་མ་ཐུབ་པ། འོ་དེ་འདྲ་ཆགས་ཀྱི་འདུག་ཟེར་ནས་ཁོ་རྒྱག་མ་ཐུབ་པ་ཟེར་བ་ཡིན་ན་ག་རེ་ཟེར། རྒྱག་པ་གི་ནུས་པ་མེད་པ་ལབ་ཀྱི་ཡོད་རེད་བ། མ་ཐུབ་པ་ཟེར་དེ། ནུས་པ་གིས་མ་འདང་བ། སྐུ་མདུན་གྱི་ནུས་པ་གིས་ག་རེ་འདང་གི་ཡོད་མ་རེད་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་བདག་པོ་རྒྱག་ཡ་ལ་ནུས་པ་གིས་འདང་གི་མི་འདུག་ཟེར་ནས་ཁོ་ཟམ་གདོང་རིན་པོ་ཆེ་གིས་ཁོ་རང་ལ་གསུངས་སོང་། གསུངས་པའི་སྐབས་དེ་ག་དུས་རེད་ཟེར་བ་ཡིན་ན། ཁོ་རང་བཀའ་བློན་ཡིན་པའི་སྐབས་དེ་ལ་ཡིན་ཟེར་གྱི་འདུག་བ། སྐབས་དེ་དུས་ད་དེ་དུས་ཧ་ལམ་ལོ་2023་24་གོང་གི་བཀའ་མོལ་རེད། ཡིན་ནའི་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་གྲངས་དེ་དུས་70་ཟིན་ཡོད་མ་རེད། ཁོ་རང་གི་སྐད་ཆ་བཤད་པ་ཡིན་པ་ཡིན་ན་ལོ་22 23་གི་སྔོན་ན་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་2002-3་ཡིན་ཡོད་རེད་པ། སྐབས་དེ་དུས་ཁོ་རང་བཀའ་བློན་ཡིན་པ་དང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པ། སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གིས་རྡོག་རྡོག་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་བདག་པོ་ཡག་པོ་རྒྱག་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེ་ཚབ་ཏུ་ང་ཚོས་དགའ་ལྡན་ཕོ་བྲང་ལ་ད་བདག་པོ་རྒྱག་དང་ཡར་རྒྱས་གཏོང་དགོས་རེད་གི་དེ་འདྲ་གི་བཀའ་སློབ་གནང་སོང་ཟེར་གྱི་འདུག་བ། ད་དེ་སྐད་ཆ་དེ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད་མ་གཞི། ང་འདྲ་བོ་དང་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ནི་དཔེ་བསགས་མ་རེད། ད་ལྟ་ན་འདི་ཚོས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་སོང་ཟེར་ནས་དཔེ་དེ་ད་ཁྱབ་བསྒྲགས་པ་འདྲ་བཞག་རེད་བ། ག་རེ་ཟེར་བ་ན་རྒྱལ་བ་རིན་པོ་ཆེ་ལ་ནུས་པ་མི་འདུག་སོ་སོ་གི་བླ་བྲང་ཡང་བདག་པོ་རྒྱག་ཡག་གི་ནུས་པ་མི་འདུག་འོ་དེ་འདྲ་གི་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལས་ལྷག་གི་མཚན་སྨད་བྱེད་ཡ་ཡོད་མ་རེད། དེ་གི་ད་ང་འདྲ་བོ་དང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར། དེ་ནས་སྲིད་ཟུར་བློ་བཟང་སེང་གེ། དེ་མ་ཡིན་པ་ད་ལྟ་ན་དང་མི་མཐུན་པ་གི་ད་ལྟ་བ་འཛིན་མཁན་ཆབ་སྲིད་པ་ཡིན་ན་འདྲ་གི་འདུག་ལྟ་བ་མི་མཐུན་མཁན་གི་མི་ཡིན་ན་འདྲ་གི་འདུག་དེ་ཚོའི་སྒང་ལ་ད་ལྟ་ན་གི་ཞྭ་མོ་གཡོག་ཡ་100%གི་རེད་པ། ད་བཀའ་མོལ་དེ་འདྲ་སྐད་ཆ་བཤད་པ་ཡིན་ན། གཞན་པ་དགོས་ཡོད་མ་རེད། ངས་སྐུ་མདུན་སྲོལ་རྒྱུན་གྱི་རང་བཞིན་ལྡན་པ་གི་སྦྱིན་བདག་རྩ་སྟངས་དང་རྒྱབ་སྐྱོར་རྩ་སྟངས་ལ་མཁས་པོ་འདུག་ཟེར་ནས་གི་ངས་དེའི་རྩོམ་ཡིག་དེ་བྲིས་ཡོད་རེད་པ། དེ་བྲིས་པ་གི་ཉེ་ལམ་ལ་ཐོན་ནས་གི་སྤེན་པ་ཚེ་རིང་བདེ་སྲུང་གི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་བ་ཡིན་ན། ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་པེ་ཤ་ལ་ཧ་ཅང་དགའ་མཁན་རེད་ཟེར་ནས་གི་བྲིས་འདུག་ཟེར། ངས་མ་བྲིས་པ་ཅིག་ངས་པེ་ཤ་ལ་དགའ་མཁན་རེད་ཟེར་ནས་གི་རྩ་བ་ཉིད་ནས་བྲིས་ཡོད་མ་རེད་ད། མེད་པ་ཡིན་ནའང་ཁོ་རང་ཚོས་བཙན་པོ་དབང་ཡོད་གི་རེད་ཟེར་ནས་གི་ཐག་བཅད་ནས་གི་འོ་འགྲེལ་བཤད་བརྒྱབ་ནས་གི་ང་སྐུ་མདུན་གི་བསྟན་བཤིག་དང་རྒྱ་གར་ལ་བཏང་ཡོད་མ་རེད། ཡིན་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དངོས་སུ་གསུངས་འདུག་ག་རེ་གསུངས་འདུག་ཡང་བསྐྱར་ཉན། སྐུ་སྒེར་གྱི་དགའ་ལྡན་ཕོ་བྲང་བླ་བྲང་ལ་ཡ་དེ་ཙམ་ཅིག་ད་ག་ཚོད་ཐུགས་སྣང་གནང་མ་ཐུབ་པའི་གནས་སྟངས་ཆགས་ཀྱི་འདུག་དེ་འདྲ་གསུངས། སྐུ་སྒེར་གྱི་དགའ་ལྡན་ཕོ་བྲང་ལ་ཐུགས་སྣང་གནང་མ་ཐུབ་པ་ཟེར་གྱི་འདུག་ཐུགས་སྣང་ཟེར་བ་ཡིན་ན་རྡོག་རྡོག་ཐུགས་ཟེར་བ་ཡིན་ན་ཞེ་ས་རྒྱག་གི་ཡོད་རེད་པ། ཞེ་ས་མ་བརྒྱབ་པ་ཡིན་ན་བདག་པོ་རྒྱག་མི་ཐུབ་མཁན། བདག་པོ་རྒྱག་མི་ཐུབ་པ། བདག་པོ་རྒྱག་པ་གི་ནུས་པ་མེད་པ་དེ་འདྲ་ཅིག་ཟམ་གདོང་རིན་པོ་ཆེ་གསུངས་འདུག་ཧ་ཅང་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ལྟ་ན་ཁོ་རང་ཚོས་འགྲེལ་བཤད་རྒྱག་སྟངས་ཡིན་པ་ཡིན་ན་མཚན་སྨད་རེད་བ། མཚན་སྨད་ཧ་ལས་ཡོད་རེད་བ། སྐུ་དྲག་གསར་པ་གི་རྒྱལ་བ་རིན་པོ་ཆེ་ཁོ་རང་ཚོའི་དགོས་མཁོ་ལྟར་དུ་དཔེ་དེ་བེད་སྤྱོད་གཏོང་བ་ཙམ་ཞིག་མ་ཟད། ཁོ་རང་ཚོས་དཔེ་དེ་རྒྱལ་བ་རིན་པོ་ཆེ་སྒེར་བདག་བྱས་ནས་གི་ད་འགྲོ་གི་འདུག་བ། དེ་གསལ་བོ་རེད། མ་གཞི་གཞན་པ་གཅིག་གི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་བདག་པོ་རྒྱག་ཐུབ་ཀྱི་མི་འདུག་དེ་འདྲ་གི་བཀའ་མོལ་གནང་བ་དང་སྐད་ཆ་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་རེད་ཟེར་ནས་གི་ད་ས་བསྒྲགས་གནམ་བསྒྲགས་བྱས་ནས་གི་དེ་འདྲ་གི་ལས་ཀ་ལས་ཀྱི་རེད། ཡིན་པ་ཡིན་ནའང་ད་བཀའ་མོལ་དེ་གསུང་མཁན་ཟམ་གདོང་རིན་པོ་ཆེ་དང་དེ་ནས་སྤེན་པ་ཚེ་རིང་དེ་ཚོའི་སྐད་ཆ་བཤད་པ་ཡིན་ན། ལྷག་པར་དུ་སྤེན་པ་ཚེ་རིང་སྐད་ཆ་བཤད་པ་ཡིན་ན་ཁ་ཚ་དེ་རང་སྐུ་མདུན་ལ་སྤེན་པ་ཚེ་རིང་གི་མཚན་སྨད་ག་ཚད་ཞུས་དང་སྐྱོན་བརྗོད་ག་ཚད་ཞུས་ཞུས་རེད་འདུག་བ། ད་ན་ཚོ་ཚང་མ་དཔེ་དེ་གུ་ཡངས་གཏོང་གི་འདུག་བ། དེ་ནས་བོད་པ་གི་རྩ་དོན་ཆེད་དུ་ཡིན་པ་ཡིན་ནའང་ཨ་མདོ་མངའ་རིས་ཁམས་པ་དེ་ཚོ་བོད་པ་དག་མ་མ་ཡིན་པ་དང་། དེ་ནས་ཁོ་རང་ཡིན་པ་ཡིན་ནའང་རྒྱ་ནག་ལ་སྟབས་བསྟུན་བྱས་ནས་གི་ཨ་ན་ཅང་ལ་འགྲོ་ཡོད་མ་རེད་བ། དེ་ནས་ཐའེ་ཝན་གྱི་སྲིད་འཛིན་ལ་ཡང་ཡིད་ལན་བཏང་ཡོད་མ་རེད། དེ་ནས་བོད་པ་དེ་ད་ལྟ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་འདི་སྐུ་མདུན་གྱི་སྲིད་སྐྱོང་ངོ་མ་ལ་དབྱིན་ཇིའི་སྒང་ནས་ཀྱི་པི་རེ་སི་ཌེན་ཊི་བཏགས་ན་ཡག་པོ་འདུག་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་གིས་ཁོ་རང་གི་མར་བཀོ་ཡིན་ཟེར་གྱི་ཡོད་རེད་ད། ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོ་ཚར་བ་ཡིན། ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་པ་གང་ཡང་མི་འདུག་བ། ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོ་ཚར་བ་ཡིན། དེ། སྐུ་མདུན་གྱི་སྲིད་སྐྱོང་ངོ་མ་ལ་པི་རེ་སི་ཌེན་ཊི་བཏགས་ན་ཡག་པོ་འདུག་ཟེར་གི་སྐུ་མདུན་གྱིས་གསུངས་ཡོད་པ་དེ་སྤེན་པ་ཚེ་རིང་ཧ་གོ་དུས་ཡོད་ད། ཧ་གོ་གོ་ལ་ཡ་ཁོ་རང་སྲིད་སྐྱོང་རྐུབ་བཀྱག་སྒང་ལ་ལྷས་ལྷས་བཞུགས་ལ་ཁོ་རང་གི་ཅག་ཅག་བྱས་ནས་གི་པི་རེ་སི་ཌེན་ཊི་ཟེར་དེ་མར་བཀོ་ཚར་རེད། སྐུ་མདུན་གྱི་གསུང་དང་ལྡོག་ཕྱོགས་བྱས་ནས་གི་འགྲོ་གི་འདུག་བ། དེ་ནས་དབུ་མའི་ལམ་ཡིན་པ་ཡིན་ན་སྐུ་མདུན་གྱིས་མཐའ་གཉིས་དང་བྲལ་བ་ཟེར་གྱི་ཡོད་རེད། སྤེན་པ་ཚེ་རིང་གིས་མཐའ་གཉིས་ངོས་ཟིན་པ་ཟེར་ནས་གི་དཔེ་དེ་དབུ་མའི་ལམ་ལ་འགྲེལ་བཤད་ལོག་པ་བརྒྱབ་ནས་གི་སྐུ་མདུན་གྱི་དགོངས་པ་དང་མི་མཐུན་པ་གི་འགྲེལ་བཤད་ཅིག་བརྒྱབ་ནས་འགྲོ་གི་ཡོད་རེད། དེ་འདྲ་ག་ཚོད་བྱས་པ་ཡིན་ནའང་སྤེན་པ་ཚེ་རིང་དཔེ་དེ་གུ་ཡངས་གཏོང་གི་འདུག་ག་རེ་བྱེད་ཤེས་འདུག་སྐུ་མདུན་དགོངས་ནས་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྤེན་པ་ཚེ་རིང་དང་དེ་ཚོ་ལ་སྐུ་དྲག་གསར་པ་གི་རྒྱབ་སྐྱོར་ཡོད་པ་དབང་གིས་རེད། རྒྱབ་ཐག་བཙན་པོ་དབང་གིས་རེད་བ། ད་ཁོ་རང་ཚོས་སྐུ་མདུན་ཐ་ན་སྒེར་བདག་བྱས་ནས་གི་འགྲོ་གི་འདུག་བ།